སྐུ་ཁམས་བཟང་། བོད་རྒྱལ་ལོ་2146བོད་ཟླ་དང་པོའི་ཚེས་པ་9། ཕྱི་ལོ་2019ཟླ་བ་2པའི་ཚེས་14གཟའ་ཕུར་བུའི་ཉིན་གྱི་ཨ་རི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། ང་བསོད་ནམས་དབྱངས་མཚོ་ཡིན། ཐེངས་འདིའི་གསར་འགྱུར་སྙན་སྒྲོན་ཞུ་རྒྱུར་བདུན་ཕྲག་འདིའི་གཟའ་པ་སངས་ཉིན་ཨ་རིའི་གཞུང་གི་ལས་ཁུངས་ཁག་ཅིག་གི་འཕྲལ་སེལ་མ་དངུལ་རྫོགས་འགྲོ་བཞིན་ཡོད་པ་དང་འབྲེལ། བདུན་ཕྲག་འདིར་སྲིད་འཛིན་ཌོ་ནལ་ཊམ་གྱིས་ལྷོ་ཕྱོགས་ས་མཚམས་ཀྱི་རྒྱང་ཐག་ཀི་ལོ་མི་ཊར་90མིན་ཙམ་ལ་ལྕགས་རི་བསླངས་ཆེད་ཨ་སྒོར་ཐེར་འབུམ་གཅིག་ཚེག་དུང་ཕྱུར་37ལྷག་བཀའ་འཁྲོལ་ཐོབ་རྒྱུའི་གན་རྒྱར་ཁས་ལེན་མིང་རྟགས་བཀོད་རྒྱུ་རྩ་བའི་ཆ་ནས་མོས་མཐུན་བྱུང་ཡོད་པ་རེད། བསྐྱར་དུ་གཞུང་གི་ལས་ཁུངས་ཁག་ཅིག་སྒོ་རྒྱག་དགོས་རྒྱུའི་ཉེན་ཁ་མེད་པ་དང་། གཟའ་ཕུར་བུའི་ཉིན་ཨ་རིའི་གྲོས་ཚོགས་སུ་མ་དངུལ་གཏོང་རྒྱུར་འོས་ཤོག་འཕེན་རྒྱུའི་འཆར་གཞི་ཡོད་པ་དང་། མཐའ་མ་ཁྲིམས་འཆར་དེ་སྲིད་འཛིན་གྱི་ཕྱག་ཏུ་འབྱོར་བའི་སྐབས་སུ་གསལ་པོ་ཆགས་རྒྱུ་རེད། ཆབ་སྲིད་ཚོགས་པ་ཐུན་མོང་གི་ཚོགས་ཆུང་ཞིག་གིས་ས་མཚམས་བདེ་འཇགས་ཀྱི་ཆེད་དུ་ཞི་འགྲིག་བཟོས་པའི་ཁྲིམས་འཆར་གྱི་ནང་དོན་གཏན་འབེབས་བྱེད་རྒྱུར་གྲོས་ཚོགས་ཀྱི་འཐུས་མི་རྣམ་པ་དང་འཐུས་མི་ལས་བྱེད་རྣམ་པས་གཟའ་ལྷག་པར་ལས་ཀ་བྱས་ཡོད་ཅིང་། ཨ་རི་དང་མེག་སི་ཀོའི་ས་མཚམས་ཀྱི་འགག་སྒོ་རུ་འཕྲུལ་རིག་མཐུན་རྐྱེན་ཡར་རྒྱས་གཏོང་རྒྱུ་དང་། ས་མཚམས་ཀྱི་ལས་བྱེད་མང་དུ་གཏོང་རྒྱུ། འགྲོ་བ་མིའི་དགེ་རྩའི་རོགས་རམ་མང་དུ་གཏོང་རྒྱུ་ཡིན་པ་རེད། ཟླ་བ་ཁ་ཤས་ཀྱི་རིང་སྲིད་འཛིན་ཌོ་ནལ་ཊམ་གྱིས་ས་མཚམས་སུ་ལྕགས་རི་བསླངས་ཆེད་མ་དངུལ་ཨ་སྒོར་ཐེར་འབུམ་5.7གྱི་དགོས་འདུན་བཏོན་ཡོད་ཀྱང་། ཕྱོགས་འགལ་དམངས་གཙོ་ཚོགས་པས་དེ་ནི་དངུལ་འཕྲོ་བརླག་དང་ནུས་པ་མི་ཐོན་པའི་གྲོས་འཆར་ཞིག་ཏུ་བརྩིས། དམངས་གཙོ་ཚོགས་པས་ས་མཚམས་སྲུང་སྐྱོབ་བྱེད་རྒྱུའི་ཐབས་ལམ་ལ་དངུལ་གཏོང་རྒྱུ་མ་གཏོགས་ལྕགས་རིའི་ཆེད་དུ་དངུལ་གཏོང་རྒྱུ་ཁས་ལེན་བྱས་མེད་ཀྱང་། རྗེས་སུ་ཕྱོགས་གཉིས་ཀ་ནས་བློས་གཏོང་འགའ་ཞིག་བྱས་ཡོད་པ་རེད། འདི་ལོའི་ཟླ་བ་དང་པོའི་ཚེས་25བར་ཉིན་གྲངས་35རིང་གཞུང་གི་ལས་ཁུངས་ཁག་ཅིག་སྒོ་བརྒྱབ་པའི་རྗེས་སུ་གྲོས་ཚོགས་དང་ཕོ་བྲང་དཀར་པོའི་དབར་འཕྲལ་སེལ་བསྒྲིགས་ཏེ་བདུན་ཕྲག་གསུམ་གྱི་རིང་གཞུང་གི་ལས་ཁུངས་བསྐྱར་དུ་སྒོ་ཕྱེ་རྒྱུའི་མ་དངུལ་ཐོབ་པ་དེ་བདུན་ཕྲག་འདིའི་གཟའ་པ་སངས་ཉིན་རྫོགས་རྒྱུ་ཡིན་པ་རེད། རྒྱ་གར་གཞུང་གིས་དྲ་རྒྱར་སྟངས་འཛིན་ཆེ་རུ་གཏོང་རྒྱུའི་འཆར་གཞི་འདུག་ཨ་རིའི་ནིའུ་ཡོག་ཊའིམ་སི་གསར་ཁང་གིས་གནས་ཚུལ་སྤེལ་བ་ལྟར་ན། རྒྱ་གར་གཞུང་གིས་གཟའ་ཕུར་བུའི་དགོང་དྲོར་མི་མང་གི་བསམ་ཚུལ་བསྡུས་པའི་རྗེས་ལ། སྲིད་བློན་ན་རེན་དྲ་མོ་དི་གཞུང་གིས་དྲ་རྒྱར་ཁྲིམས་འགལ་གྱི་གནས་ཚུལ་དང་ཁྲིམས་འགལ་གྱི་བརྗོད་བྱར་དམིགས་ཏེ། དྲ་རྒྱའི་ཚོང་ལས་ཁང་གིས་རང་འགུལ་གྱིས་བཀག་འགོག་བྱེད་རྒྱུའི་མ་ལག་བཀོལ་སྤྱོད་བྱས་བཅུག་སྟེ་བཀག་སྡོམ་བྱེད་རྒྱུ་རེད་འདུག་གྲོས་འཆར་འདོན་པའི་དྲ་རྒྱའི་སྒྲིག་གཞི་ལྟར་ན། རྒྱ་གར་གཞུང་གིས་ཕེ་སི་བུག་དང་གུ་གལ། ཊུའི་ཊར་སོགས་དྲ་རྒྱའི་ཚོང་ལས་ཁང་ལ་གཞན་ལ་སྡང་སེམས་བྱེད་རྒྱུ་དང་། མགོ་སྐོར་གཏོང་རྒྱུའི་བརྗོད་བྱ་དང་བརྙན་པར་རྣམས་ནག་བསུབ་གཏོང་དགོས་པའི་བཤད་རྒྱུ་དང་། དྲ་རྒྱའི་ཚོང་ལས་ཁང་ཁག་གིས་ཁྲིམས་འགལ་གྱི་གནས་ཚུལ་དང་བརྗོད་བྱ་ལྟ་ཀློག་བཀག་འགོག་བྱེད་ཆེད་རང་འགུལ་གྱིས་མ་ལག་བཙུགས་དགོས་ཤིང་། རང་དབང་དང་ཐོབ་ཐང་སྲུང་སྐྱོབ་ཚོགས་པ་དང་སྐྱོན་བརྗོད་བྱེད་མཁན་ཚོས་རྒྱ་གར་གཞུང་གིས་འགྱུར་བ་གཏོང་འཆར་ཡོད་པ་དེས། རྩ་ཁྲིམས་ནང་གསལ་བའི་སྨྲ་བརྗོད་རང་དབང་དང་སྒེར་གྱི་གསང་བ་སྲུང་སྐྱོབ་བྱས་ཡོད་པ་རྣམས་རྡོག་རོལ་གཏོང་རྒྱུ་ཡིན་པ་མ་ཟད། རྒྱ་གར་ནི་དབང་ཆ་གཅིག་སྡུད་ཀྱི་རྒྱལ་ཁབ་རྒྱ་ནག་དང་ཨུ་རུ་སུ་ལྟ་བུ་ཆགས་རྒྱུ་རེད་ཅེས་བརྗོད་འདུག་གཟའ་ལྷག་པའི་ཉིན་ཐའེ་ཝན་གྱི་རྒྱལ་ས་ཐའེ་པེ་རུ་བོད་མིའི་ལས་འགུལ་བ་དང་རྒྱབ་སྐྱོར་བ་ཚོས་རྐང་འཁོར་བཞོན་ཏེ་བོད་དོན་དྲིལ་བསྒྲགས་སྤེལ་འདུག་ཐའེ་ཝན་དུ་གནས་སྡོད་བོད་དོན་ལས་འགུལ་བ་བཀྲ་ཤིས་ཚེ་རིང་ལགས་ནི་བོད་དང་ཐའེ་ཝན་འགྲོ་བ་མིའི་ཐོབ་ཐང་ཚོགས་པའི་ཚོགས་གཙོ་ཡིན་པ་དང་། ཁོང་གིས་སྣེ་ཁྲིད་པའི་ཚོགས་པ་དེས་བོད་མིའི་ཡར་ལངས་30དུས་དྲན་མ་ཤར་བའི་སྔོན་ལ་2011ལོ་ནས་བཟུང་བོད་དོན་དྲིལ་བསྒྲགས་ལོ་ལྟར་སྤེལ་བཞིན་ཡོད་པ་དང་། འདི་ལོ་བོད་དང་ཐའེ་ཝན་གྱི་འགྲོ་བ་མིའི་ཐོབ་ཐང་ཚོགས་པའི་30དུས་དྲན་གྱི་སྔོན་ལ་ལས་འགུལ་སྤེལ་ཏེ་མི་ལོ་དགུ་འགྲོ་བཞིན་ཡོད་པ་དང་། ཁོང་ཚོས་ཐའེ་ཝན་གྱི་སྲིད་འཛིན་ལས་ཁུངས་མདུན་གྱི་ཞི་བའི་སྤྱི་གླིང་གི་ཉེ་འཁོར་དུ་རྐང་འཁོར་བཞོན་པའི་སྐབས། ལས་འགུལ་ནང་རྒྱལ་ས་ཐའེ་པེ་གྲོང་ཁྱེར་དམངས་གཙོ་ཚོགས་པ་དང་སྟོབས་ཤུགས་གསར་པའི་ཚོགས་པའི་ཚོགས་མི་བཞི་དང་སློབ་ཕྲུག་ཁག་ཅིག་གིས་མཉམ་ཞུགས་བྱས་འདུག། 强调一下，这是自由之家的评比哦，台湾是93分，西藏是1分。我想没有 རྐང་འཁོར་བཞོན་ཏེ་ཐའེ་ཝན་དུ་རྒྱ་ནག་སྐམ་ས་ནས་ཡུལ་སྐོར་སྤྲོ་འཆམ་ཡོང་མཁན་རྣམས་ལ་དམིགས་ཏེ་བོད་དོན་དྲིལ་བསྒྲགས་བྱེད་བཞིན་ཡོད་འདུག། རྒྱ་ནག་གི་བཙོན་ཁང་ནང་ཡོད་པ་ཧོང་ཀོང་གི་དེབ་ཚོང་པ་ཀུ་མིན་ཧ་ཡི་བུ་མོ་དང་རྒྱ་མིའི་ཚོང་པའི་དབར་དེབ་ཚོང་པ་གློད་གྲོལ་ཐོབ་ཆེད། ཐུག་འཕྲད་བཀོད་སྒྲིག་བྱེད་མཁན་རྒྱ་ནག་ལ་ཆེད་གཏོང་གནང་བའི་སུའེ་ཏེན་རྒྱལ་ཁབ་ཀྱི་གཞུང་ཚབ་ཆེན་མོ་རྒྱ་ནག་ནས་སུའེ་ཏེན་ལ་ཕྱིར་ལོག་བྱས་འདུག། གཞུང་ཚབ་ཆེན་མོ་ལྕམ་ཨན་ན་ལིན་སི་ཊེད་པེ་ཅིང་ནས་སི་ཊོག་ཧོམ་དུ་ཕྱིར་ལོག་བྱས་པའི་རྗེས་སུ། གཟའ་ཕུར་བུའི་ཉིན་སུའེ་ཏེན་གྱི་ཕྱི་སྲིད་ལྷན་ཁང་གིས་མི་སྣ་ཐུག་འཕྲད་བྱས་པའི་ཡ་མཚན་ཅན་གྱི་བཀོད་སྒྲིག་སྐོར་ནང་ཁུལ་དུ་ཞིབ་འཇུག་བྱེད་བཞིན་པར་བརྟེན། གཞུང་ཚབ་ཆེན་མོ་འབོད་སྐུལ་བྱས་ཡོད་ཅེས་བརྗོད་འདུག། རྒྱ་ནག་གཞུང་གིས་སུའེ་ཏེན་གྱི་མི་སེར་ཡིན་པ་ཧོང་ཀོང་གི་དེབ་ཚོང་པ་ཀུ་མིན་ཧ་ཡི་བུ་མོ་ཨན་ཇི་ལ་གུའུ་དང་ཉེ་ཆར་ཐུག་འཕྲད་བྱས་པ་ངོས་ལེན་བྱས་མེད་ལ། བུ་མོས་པ་ཕ་གློད་གྲོལ་སྐོར་ཁ་མ་གྲགས་པར་འདོད་ན། རྒྱ་ནག་ལ་འགྲོ་རྒྱུར་ཐོངས་མཆན་སྤྲོད་རྒྱུའི་གྲོས་བསྡུར་ཡང་བྱུང་མེད་ཅེས་བརྗོད་འདུག། དེབ་ཚོང་པའི་བུ་མོ་ནི་ཁེམ་བྷྲིཇ་གཙུག་ལག་སློབ་གྲྭར་འབུམ་རམས་པའི་སློབ་གཉེར་བྱེད་བཞིན་པ་དང་། རྒྱ་ནག་གི་བཙོན་ཁང་ནས་པ་ཕ་གློད་གྲོལ་ཐོབ་ཆེད་རྩོམ་དང་གསར་ཁང་གི་བཅར་འདྲིར་དང་ལེན་བྱས་པ་མ་ཟད། ཉེ་ཆར་སུའེ་ཏེན་གྱི་གཞུང་ཚབ་ཆེན་མོས་བཀོད་སྒྲིག་བྱས་པའི་ཐུག་འཕྲད་དེ་ལ་ཡང་མཉམ་ཞུགས་བྱས་འདུག། མཚམས་འདི་ནས་དེ་རིང་གི་དྲ་བརྙན་གསར་འགྱུར་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ཁྱེད་རྣམ་པས་ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།